སྤྱི་ཟླ་12ཚེས་10ཉིན་ཏེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་དང་བསྟུན། ཐའེ་ཝན་གནས་བཞུགས་ཡིག་གཟུགས་སྒྱུ་རྩལ་བ་སྐུ་ཞབས་ཧུའུ་ཙན་སུང་ལགས་ཀྱིས། བོད་ཕྱི་ནང་གཉིས་ཀྱི་ནང་རྒྱ་ནག་དམར་ཤོག་གཞུང་གི་དབང་སྒྱུར་ལ་ངོ་རྒོལ་སླད་རང་ལུས་མེར་སྲེག་གནང་མཁན་བོད་མི་166ཡི་ལོ་རྒྱུས་དང་བཅས་པར་ཡིག་གཟུགས་འབྲི་རྩལ་གྱི་ལམ་ནས་འགྲེམས་སྟོན་དང་མྱ་ངན་རྗེས་དྲན་ཞུས་འདུག། 所有的创作方式又 ཡིག་གཟུགས་སྒྱུ་རྩལ་བ་ཁོང་གིས་ཐའེ་ཝན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ལས་འགུལ་དེའི་སྐོར་ངོ་སྤྲོད་གནང་དོན། 我从10月份才又重新再开始。 བོད་མི་166དེ་དག་གིས་བློ་སྟོབས་ཆེན་པོ་ཡིས་རང་གི་མི་རིགས་དང་རྒྱལ་ཁབ་དོན་དུ་རང་གི་ལུས་སྲོག་དང་བཅས་པར་བློས་གཏོང་གནང་བ་འདི་ནི་ཐུན་མོང་མ་ཡིན་པའི་ལས་འགུལ་ཞིག་ཡིན་པ་འཛམ་གླིང་ལ་གསལ་སྟོན་བྱ་རྒྱུ་དེ་ཡིན། ངས་འགྲེམས་སྟོན་དེ་འདས་པའི་ལོ་གཅིག་ལྷག་རིང་གྲ་སྒྲིག་བྱས་པ་ཡིན། ངས་བྲིས་པའི་ཡིག་གཟུགས་སྒྱུ་རྩལ་དེའི་ནང་རང་ལུས་མེར་སྲེག་གནང་མཁན་བོད་མི་166དེ་དག་གི་སྐྱེས་ཡུལ་དང་རང་ལུས་མེར་སྲེག་གནང་ཡུལ་སོགས་ལ་ཉམས་ཞིབ་ཀྱིས་རེ་རེ་བཞིན་བྲིས་པ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཡིག་གཟུགས་སྒྱུ་རྩལ་བ་སྐུ་ཞབས་ཧུའུ་ཚང་སུང་ལགས་ནི་ཆུང་དུས་ནས་རི་མོ་སྒྱུ་རྩལ་ལ་དོ་དབྱིངས་ཡོད་པ་དང་། ཐའེ་ཝན་དུ་ཆགས་པའི་གཞུང་ཁུངས་མེད་པའི་ཚོགས་པ་ཞིག་ནང་ལོ་ངོ་30ལྷག་རིང་ཁྲིམས་རྩོད་ཞུ་གཏུག་གི་ཕྱག་ལས་གནང་འདུག་པ་མ་ཟད། ཡིག་གཟུགས་སྒྱུ་རྩལ་གྱི་ལམ་ནས་འགྲོ་བ་མིའི་ཐོབ་ཐང་དང་སེམས་ཅན་དུད་འགྲོ་སྲུང་སྐྱོབ་ཀྱི་ལས་འགུལ་སོགས་གནད་དོན་མང་དག་ཅིག་གི་ཐོག་ཕྱག་ལས་གནང་འདུག་ཅིང་། 2008ལོར་ཁོང་ཐའེ་ཝན་དུ་ཡོད་པའི་བོད་མི་ཚོ་དང་ལྷན་དུ་བོད་དོན་ལས་འགུལ་ནང་ཐོག་མར་མཉམ་ཞུགས་བྱས་པ་ནས་བཟུང་བོད་མི་དང་འབྲེལ་བ་བྱུང་འདུག། 我是一个 ཕྱི་ལོ་2011ལོའི་ཕྱི་ཟླ་3པའི་ཚེས་16ཉིན་མདོ་སྨད་རྔ་བ་རྫོང་ནས་ཡིན་པའི་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་དུས་ཚོད་འདི་ནི་ཁོང་གི་སྐྱེས་སྐར་དང་དུས་མཚུངས་བྱུང་བ་དེ་ཡིས་ཁོང་ལ་བོད་དོན་ཐོག་སྔར་ལྷག་རྒྱབ་སྐྱོར་བྱེད་རྒྱུ་ཡི་ཚོར་ཤུགས་ཆེན་པོ་སྤྲད་འདུག་པ་མ་ཟད། འདི་ནི་ཧ་ཅང་གི་བཟོད་ཐབས་མེད་པའི་ན་ཟུག་ལྡན་པའི་ལས་འགུལ་ཞིག་ཀྱང་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ཐེངས་སྐུ་ཞབས་ཁོང་གི་འགྲེམས་སྟོན་གྱི་བརྗོད་གཞི་ནི། གང་ལ་འཇིགས་སྣང་མེད་པའི་སྐྱེ་བོ་ཞེས་པ་དེ་ཡིན་ཞིང་། རང་ལུས་མེར་སྲེག་གི་ལས་འགུལ་འདི་ནི་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་དངོས་སུ་བྱུང་བའི་ལོ་རྒྱུས་ཤིག་ཡིན་པ་ལས། དེ་ལ་འཁྱོག་བཤད་ཀྱིས་ནག་བསུབ་གཏོང་ཐབས་གང་ཡང་མེད་པ་གསུངས་ཤིང་། ད་རེས་འགྲེམས་སྟོན་བྱས་པ་དེ་ཡིས་རྒྱ་ནག་དམར་ཤོག་གི་དབང་སྒྱུར་འོག་བོད་མིའི་དཀའ་སྡུག་རྣམས་གསལ་སྟོན་བྱ་རྒྱུ་ཡིན་པ་ལས། འབྱུང་འགྱུར་རང་ལུས་མེར་སྲེག་གཏོང་དགོས་པའི་སྐུལ་མ་རིགས་བྱེད་ཀྱི་མེད། རྒྱུ་མཚན་ནི་མི་ཁ་ཤས་ལ་སྐུལ་མ་བྱས་པའི་མྱོང་ཚོར་བྱུང་སྲིད་པ་རེད་ཅེས་འགྲེལ་བརྗོད་གནང་བྱུང་། སྤྱིར་ཡིག་གཟུགས་འབྲི་རྩལ་ནི་གནའ་རབས་ནས་བཟུང་དོན་རྐྱེན་གལ་ཆེན་རྣམས་ཟིན་ཐོར་འགོད་རྒྱུར་བེད་སྤྱོད་བྱེད་སྲོལ་ཡོད་པ་དང་། ད་རེས་སྐུ་ཞབས་ཧུའུ་ལགས་ཀྱི་ཡིག་གཟུགས་འབྲི་རྩལ་དེ་ཡང་གནའ་རབས་ཀྱི་གཞུང་འབྲེལ་ཟིན་ཐོ་ཉར་ཚགས་བྱེད་ཕྱོགས་ཀྱི་ཡིག་གཟུགས་དང་གཅིག་མཚུངས་ཡིན་འདུག། སྐུ་ཞབས་ཁོང་གི་འགྲེམས་སྟོན་ལ་མཐུན་སྦྱོར་གནང་མཁན་གཙོ་བོ་ནི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཡིན་འདུག་ཅིང་། ཐའེ་ཝན་དོན་གཅོད་སྐལ་བཟང་རྒྱལ་མཚན་ལགས་ཀྱིས་སྐུ་ཞབས་ཧུའུ་ཙང་སུང་ལགས་ཀྱི་ལས་འགུལ་འདི་ནི་བོད་མིའི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ཁྲོད་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་རང་ལུས་མེར་སྲེག་བཏང་ཡོད་མཁན་གྱི་ཨ་ནི་ང་ཚོ་གི་རྒྱལ་གཅེས་ཀྱི་དཔའ་བོ་དཔའ་མོ་ཁོང་ཚོ་ཚང་མ་དེ་ག་ཙམ་གྱིས་ང་ཚོ་གི་དྲན་པ་གི་ཡུལ་དེ་ལྷག་མ་འགྲོ་བ། ང་ཚོ་ག་དུས་ཡིན་པ་ཡིན་ན་ཁོང་ཚོ་རྗེས་དྲན་ཞུ་དགོས་ཡ་དང་། ལྷག་པར་དུ་ལོ་རྟག་པར་ཕྱི་ཟླ་2པའི་གི་ཚེས་27ཉིན་པོ་དེ་ཨ་ནི་རང་ལུས་མེར་སྲེག་གི་དྲན་རྟེན་གྱི་ཉིན་མོ་འདྲ་པོ་ཅིག་བསྐྱར་གསོ་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་བསམ་སྟེ། ང་ཚོ་རང་དབང་འཐབ་རྩོད་ཀྱི་མི་རིགས་ཤིག་ཡིན་པའི་ཆ་ནས་ཨ་ནི་ང་ཚོ་བོད་པ་ཚང་མ་འཛམ་བུ་གླིང་ས་གནས་གང་ས་ལ་ཡོད་པ་རེད། གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པ་ནང་བཞིན་གྱི་ཁོང་ཚོ་དྲན་པ་ནི་བརྗེད་རྒྱུ་མེད་པ། གཞན་ཡང་འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་སྐབས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་གསུང་བཤད་ལ་གཞིགས་ན། ཕྱི་ལོ་2009ནས་ད་བར་ཤེས་རྟོགས་ར་འཕྲོད་བྱུང་བའི་བོད་ནང་རང་ལུས་མེར་སྲེག་གཏོང་མཁན་བོད་མི་157བྱུང་ཡོད་པ་འཁོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ནི།